དེ་རིང་ཡིན། རྡ་སྟེང་བོད་ཕྲུག་ཁྱིམ་སྡེ་གི་སློབ་ལོ་གསར་པ་འགོ་འཛུགས་གནང་པའི་སྐབས་འདི་ལ་ཡང་ཚོགས་འཛོམས་ཕེབས་པའི་དགེ་འདུན་པ་རྣམ་པ། སློབ་གྲྭའི་འགན་འཛིན་གྱིས་གཙོས་པའི་དགེ་རྒན་དང་ལས་བྱེད་རྣམ་པ། སློབ་གྲྭའི་གཙོ་བདག་སློབ་ཕྲུག་རྣམ་པ་ཚང་མ་ལ་ཐོག་མར་བོད་རབ་བྱུང་17པའི་མེ་བྱི་གནམ་ལོ་གསར་དུ་བཞད་པ་དང་། དེ་དང་ཆབས་ཅིག་ཏུ་ཁྱེད་རང་ཚོ་སློབ་ལོ་འདིའི་སློབ་གྲྭ་འགོ་ཚུགས་པ་གཉིས་ཆ་ལ་ཡ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལོ་འདི་དོན་དང་ལྡན་པ་བྱུང་བའི་སྨོན་འདུན་ཞུ་གི་ཡིན། སློབ་ཕྲུག་གི་མི་ཚེ་ཟེར་ནས་མི་འདུག་ད་རང་གི་མི་ཚེ་ནང་ལ་སློབ་ཕྲུག་བྱས་པའི་གོ་སྐབས་དེ་མི་ཚེའི་གོ་སྐབས་ཡག་ཤོས་རབ་ཅིག་རེད། རྒྱ་གར་གྱི་རིག་བྱེད་ཀྱི་བརྗོད་དོན་དང་བལྟས་པ་ཡིན་ན། ལོ་25བར་དུ་ཤེས་ཡོན་སློབ་སྦྱོང་བྱེད་ཡ་དང་སློབ་ཕྲུག་བྱེད་ཡ་གོ་སྐབས་བྱས། དེ་ནས་ལོ་25ཁྱིམ་སོ་ཟིན་ཡ་བྱས། དེ་ནས་ལོ་25ཁྱིམ་སོ་ཟིན་པ་གང་ཞིག་ལ་ཡ་ཁྱིམ་གྱི་བུ་ཕྲུག་ཚོ་ལ་ཡ་ལམ་སྟོན་བྱེད་ཡ་བྱས། ཨ་ནི་ལོ་མཐའ་མའི་25དེ་སོ་སོའི་ཆོས་ཉམས་ལེན་བྱེད་ཡ་བྱས། དེ་འདྲའི་གི་མི་ཚེ་གཅིག་གི་ནང་ལ་དུས་རབས་བཞི་རབས་བྱེད་དགོས་ཤག་བྱེད་དགོས་ཡོད་རེད། ང་ཚོ་ནང་པའི་ལྟ་སྟངས་ཀྱི་ཐོག་ནས་དེ་དུས་རབས་བཞི་དགོས་ཤག་བྱེད་དགོས་ཡོད་མ་རེད་དེ། ཡིན་ན་གང་ལྟར་མི་ཚེ་ནང་གོ་སྐབས་ཡག་ཤོས་དེ་སློབ་ཕྲུག་གོ་སྐབས་དེ་རེད་ཞུ་ཡག་གི་རྒྱུ་མཚན་ག་རེ་རེད་ཟེར་ན། ལུས་དང་སེམས་གཉིས་ཆ་ལོ་ཡར་རྒྱས་འགྲོ་ཡག་གོ་སྐབས་དེ་རེད། བྱས་ཙང་ལུས་སེམས་ཡར་རྒྱས་འགྲོ་ཡག་གོ་སྐབས་དེ་ལ་ཡ་རང་བཞིན་གྱིས་ལུས་ཀྱི་གྲུབ་ཆ་ལ་ཡོད་པའི་དངོས་རྫས་དེ་ཚོ་དང་། དེ་དང་ཆབས་ཅིག་ཏུ་ཕྱིའི་མཐུན་རྐྱེན་མང་པོ་ཅིག་མཉམ་དུ་འཛོམས་དགོས་པ་རེད། མི་སུ་དང་སུ་ཡིན་ནའི་ཅི་ཙམ་ཉིད་ནས་ལུས་ཀྱི་ངོ་བོ་དེ་གཟུགས་པོ་ཆེ་ཆུང་ག་ཚོད་ཆགས་ཡ་ཡིན་པ། སྟོབས་ཆེ་ཆུང་ག་ཚོད་ཆགས་ཡ་ཡིན་པ་དེ་གང་ག་ཡོང་ཡག་གི་ཐོག་མའི་ས་བོན་རབ་དེ་རང་བཞིན་གྱིས་གྲུབ་པ་རེད། རང་བྱུང་དུ་ཡོད་རེད། ཨེ་ནས་ས་བོན་དེ་ཡག་པོ་བྱས་ནས་མྱུ་གུ་དང་ལོ་མ་དང་མེ་ཏོག་དང་འབྲས་བུ་ཡོང་ཡག་དེ་ལ་ཡ་མཐུན་རྐྱེན་མང་པོ་ཞེ་པོ་ཅིག་ལ་བརྟེན་དགོས་རེད། འབྲུའི་ས་བོན་རབ་བྱིན་པ་ཡིན་ནའི། དེ་ཡང་བསྐྱར་འབྲས་བུ་འབྱིན་པར་བྱེད་པ་ལ་ཡང་ས་དང་ཆུ་དང་དྲོད་དང་རླན་དང་རླུང་ལ་སོགས་པ་དེ་ཚོའི་མཐུན་རྐྱེན་ཆ་ཚང་པ་ཅིག་མ་འཛོམས་པ་ཡིན་ན། ས་བོན་ལ་མྱུ་གུ་སྐྱེ་བའི་ནུས་པ་ཡོད་ན་ཡང་མྱུ་གུ་སྐྱེ་གི་མ་རེད། ད་ག་ནང་བཞིན་ལུས་ལ་ཡང་ཡར་རྒྱས་འགྲོ་ཡག་གི་ནུས་པ་ཡོད་པ་ཡིན་ནའི། ཟ་ཡག་འཐུང་ཡག་བསྡད་ས། ལུས་རྩལ་ལ་སོགས་པ་མཐུན་རྐྱེན་མང་པོ་ཅིག་གིས་མ་འཛོམས་པ་ཡིན་ན། ནུས་པ་ཇི་ཙམ་ཡོད་པ་དེ་ཙམ་གྱིས་ཡར་རྒྱས་འགྲོ་ཡག་ཁག་པོ་ཅིག་ཡོད་རེད། དེ་དང་ཆབས་ཅིག་ཏུ་བསམ་བློ་ཡར་རྒྱས་འགྲོ་ཡག་དེ་དེ་བས་ཀྱང་གི་དཀའ་ལས་ཁག་ཅིག་རེད། བསམ་བློ་ཡར་རྒྱས་འགྲོ་ཡག་ཟེར་ཡག་དེ་གཟུགས་པོ་ནང་བཞིན་བྱས་ནས། ཟས་བཅུད་འཕྲོད་བསྟེན་ཡག་པོ་བྱུང་པ་ཡིན་ན་ཁོ་རང་བཞིན་གྱིས་འགྲོ་ཡག་ཅིག་མ་རེད། རང་གི་ངོས་ནས་ཤེས་འདོད་ཡོད་པའི་ཐོག་ནས་ཆོས་རབ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་བྱས་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱས་ནས་ནི་གཞི་ནས་བསམ་བློ་ཡར་རྒྱས་འགྲོ་དགོས་རེད། རིག་པའི་གཞུང་ལུགས་ལ་ སློབ་སྦྱོང་མ་བྱས་པ་ལ་ཡ་བསམ་བློ་ཡར་རྒྱས་འགྲོ་ཡ་ཡོད་མ་རེད། བྱས་ཙང་ང་ཚོ་བོད་སྐད་ལ་ཡ་སྤྱིར་བཏང་ད་ལེགས་སྦྱར་གྱི་སྐད་ནས་བྱུང་བ་རེད། རིག་པའི་གནས་ལབ་ཡ་དེ་སློབ་ཚན་དེ་ཚོ་ལ་སློབ་ཚན་ཟེར་མ་ལབ་པ་བྱས། ཨ་ནི་སློབ་ཚན་སོ་སོའི་མིང་མ་བཏགས་པ་བྱས། རིག་པའི་གནས་ཟེར་ནས་ལབ་ཡ་དེ་ག་རེ་རེད་ཟེར་ན། གསལ་ཞིང་རིག་པའི་སེམས་དེ་ཡར་རྒྱས་གོང་མཐོར་འགྲོ་ཡ་ལ་ཡ་གཞི་རྩ་འདྲ་པོ་དེ་གསུངས་པ་ཡིན་ཙང་། དེའི་དབང་གིས་རིག་པའི་གནས་ཟེར་ནས་ལབ་དགོས་པ་རེད། སྤྱིར་བཏང་སློབ་ཚན་ཡིན་ཚད་ལོ་དེ་རིག་པའི་གནས་ཡིན་པའི་ཁྱབ་པ་གང་ཡང་ཡོད་མ་རེད། སྲོལ་རྒྱུན་གྱི་རིག་པའི་གནས་ཟེར་དུས་སྐབས་ལ་རིག་པའི་གནས་ཆེ་བ་ལྔ་དང་། རིག་པའི་གནས་ཆུང་བ་ལྔ་ཟེར་ནས་བཅུ་ཕྲག་རིག་པའི་གནས། རྒྱ་གར་གྱི་བཤད་ཚུལ་དེ་འདྲ་ཞིག་རེད། དེ་ནང་པའི་བཤད་སྟངས་དེ་རེད། རིག་པའི་གནས་ལྔ་དང་རིག་པའི་གནས་10་བཞག་ཡ་དེ་ནང་པའི་ཐུན་མོང་མ་ཡིན་པའི་ལྟ་སྟངས་ཅིག་རེད། དེ་ཚོ་ལ་ཡ་རིག་པའི་གནས་ཟེར་ལབ་ཡ་ག་རེ་རེད་ཟེར་ན། དེའི་ཐོག་ལ་རང་གི་ཐོས་བསམ་གྱི་སྒོ་ནས་སློབ་སྦྱོང་བྱས་པ་ཡིན་ན། ཨ་ནི་སློབ་སྦྱོང་དེའི་དབང་གིས་ནང་གི་བསམ་བློ་ཡར་རྒྱས་འགྲོ་ཡག་གི་གོ་སྐབས་ཅིག་ཡོང་གི་རེད། ད་རིག་པའི་གནས་ལ་ཡ་སློབ་སྦྱོང་ཡག་པོ་ཞིག་བྱས་པ་ཡིན་ན། ཐོག་མ་དེ་སྒྲ་རིག་པ་དང་གཏན་ཚིགས་རིག་པ་ཟེར་ཡ་གཉིས་པོ་དེ་གཞི་རྟེན་འདྲ་པོ་དེ་རེད། སྒྲ་རིག་པ་ཟེར་དུས་སྐད་ཡིག་ལ་ཟེར་དགོས་པ་རེད། རང་རང་གི་སྐད་ཡིག་ག་རེ་ཡིན་པ་དང་སྐད་ཡིག་གཞན་པ་ག་འདྲ་ཡིན་པ་ཡིན་ནའི་དེའི་འགྲོ་སྟངས་དེ་ཤེས་པ་ཡིན་ན། མདོ་དང་བསྟན་བཅོས་ལ་སོགས་པ་རིག་པའི་གཞུང་ལུགས་ལ་སློབ་སྦྱོང་བྱེད་ཡག་གི་སྒོ་འདྲ་པོ་དེ། བརྒྱུད་ལམ་འདྲ་པོ་དེ་སྐད་ཡིག་དེ་རེད། སྐད་ཡིག་ཤེས་པ་ཙམ་གྱིས་ཕན་གྱི་ཡོད་མ་རེད། སྐད་ཡིག་དེ་ནང་ལ་ཡོད་པའི་རིག་པའི་གཞུང་ལུགས་དེ་བྱས་ཏེ། ཡག་པོ་བྱས་ཤེས་པར་བྱེད་པ་ལ་ཡ། དངོས་ཐོག་རིག་པའི་ལམ་ནས་བརྟག་དཔྱད་བྱེད་ཡག་གི་ནུས་པ་དེ་དགོས་པ་རེད། དེ་མེད་པ་ཡིན་ན། སློབ་ཚན་ཤེས་ཡ་ཡོད་མ་རེད། སློབ་ཚན་གྱི་གནས་ཚུལ་གོ་ནས་ཆ་བཞག་ནས་འགྲོ་ཡ་རེད་ཅི་རེད། དེང་རབས་ཀྱི་སློབ་ཚན་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ནའི། རྫས་འདི་འདྲས་ཅིག་འཛོམས་པ་ཡིན་ན་ཆུ་ཆགས་ཀྱི་རེད་ད། རྫས་འདི་འདྲས་ཅིག་འཛོམས་པ་ཡིན་ན་མེ་འབར་གྱི་རེད་ད་ཟེར་ནས་ཚན་རིག་གིས་དེར་བཤད་པའི་སྐབས་ལ་ཡ། རང་རང་གི་རྫས་ཆ་དེ་སྦྱར་ནས། བརྟག་དཔྱད་བྱེད་ས་ཁང་པའི་ནང་ལ་ཚོད་ལྟ་མ་བྱས་པ་ཡིན་ན། རྒན་ལགས་ཀྱིས་ལབ་པ་དེ་ཆ་བཞག་པ་རེད། ཆ་བཞག་པ་དང་ཤེས་པ་གཉིས་པོ་དེ་རྦད་ལོགས་ཀ་རེད། ཧིན་དིའི་སྐད་ལ་ཇཱ་ན་ཨོར་མཱ་ན་ཟེར་ལབ་ཀྱི་འདུག་ཨང་། ཇཱ་ན་ཟེར་དུས་སྐབས་ལ་ཤེས་པ་ལ་ཟེར་གྱི་རེད། མཱ་ན་ཟེར་དུས་སྐབས་ལ་ཆ་བཞག་པ་ལ་ཟེར་གྱི་རེད། ང་ཚོ་ཤེས་ཡོན་མང་པོ་ཞེ་པོ་ཅིག་མ་ཤེས་པ་བྱས་ཆ་བཞག་ནས་འགྲོ་ཡ་དེ། དེང་རབས་ཀྱི་ཤེས་ཡོན་གྱི་ནང་ལས་ཞན་ཆ་གཅིག་རེད། རྒན་ལགས་གང་གསུངས་པ་དང་དེབ་ནང་ལ་གང་ཡོད་པ་དེ་ཡིན་ཤག་ཤག་བྱས་ནས། ལྷག་པར་དུ་ང་ཚོ་ཆོས་པ་ཅིག་ཡིན་པ་ལ་ཆ་བཞག་པ་ཡིན་ན། སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་ཅིག་ཡིན་པ་ཡིན་ན། སངས་རྒྱས་ཀྱིས་གསུངས་པ་ལ་ཆ་བཞག་ནས་འགྲོ་ཡ་དེ་སངས་རྒྱས་བཀའ་མཐུན་གྱི་ཡོད་མ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། ལེགས་པར་བརྟགས་ལ་ང་ཡི་བཀའ། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། གསེར་གྱི་མགར་བ་མཁས་པས་མེ་ལ་བསྲེགས། ཟངས་ཀྱིས་བཅད། རྡོ་ལ་བརྡར་ནས་གསེར་ཡང་དག་པ་ཡིན་མིན་བརྟག་དཔྱད་བྱས་པ་ནང་བཞིན། དེ་བཞིན་གཤེགས་པའི་གསུང་ལ་ཡང་། མཐོང་བ་མངོན་གྱུར་བསྟན་པའི་ཆ་ལ་མངོན་སུམ་ཚད་མའི་གནོད་པ་ཡོད་མེད་དང་། ཅུང་ཟད་ལྐོག་གྱུར་བསྟན་པའི་ཆ་ལ་ཡང་། དངོས་ཐོག་རིགས་པའི་གནོད་པ་ཡོད་མེད། ཤིན་ཏུ་ལྐོག་གྱུར་ཆེན་པོས་བསྟན་པའི་ཆ་ལ་ཡང་། ཡིད་ཆེས་རྗེས་དཔག་གི་གནོད་པ་ཡོད་མེད། འོ་དེ་འདྲའི་དཔྱད་པ་གསུམ་གྱི་ལམ་ནས་བརྟག་དཔྱད་བྱས་ནས། ཨ་ནི་དེའི་དོན་དེ་བླང་དགོས་རེད་མ་གཏོགས། སངས་རྒྱས་ཀྱིས་གསུངས་པ་རེད་ཟེར་ནས་གུས་ཞབས་བྱས་ནས་ཆ་བཞག་ན་འགྲིག་གི་ཡོད་འགྲིག་གི་མ་རེད་ཟེར་ནས། སྟོན་པ་བཅོམ་ལྡན་འདས་ཀྱིས་ཐག་བཅད་ནས་གསུངས་པ་རེད། བྱས་ཙང་ཚད་མ་རིག་པའི་རྣམ་གཞག་ལ་བརྟེན་ནས། ད་ཚད་མ་རིག་པ་ཟེར་ཡ་དེ་རྒྱ་གར་གྱི་ཚད་མ་རིག་པ། ནུབ་ཕྱོགས་པའི་ཚད་མ་རིག་པ། རྒྱ་གར་གྱི་ཚད་མ་རིག་པ་ལས་ནང་པའི་ཚད་མ་རིག་པ། ནང་པ་ལས་གཞན་པའི་ཕྱི་རོལ་པའི་ཚད་མ་རིག་པ་དང་རྣམ་གྲངས་སྣ་ཚོགས་ཅིག་ཡོད་རེད། ག་རེ་ཡིན་པ་མིན་ན་ཡིན། ཚད་མ་རིག་པ་ག་འདྲས་ཅིག་ལ་ཆ་བཞག་པ་ཡིན་ན། གང་ལྟར་རྒྱུ་མཚན་ལ་བརྟེན་ནས་ལྐོག་ཏུ་གྱུར་པའི་དོན་གསལ་པོ་བྱས་ནས། མངོན་སུམ་དབང་ཤེས་ཀྱིས་མཐོང་མ་ཐུབ་པ་དང་ཐག་བཅད་མ་ཐུབ་པའི་དོན་དེ་བྱས་ཏེ་ཨ་ནི་རིགས་པའི་ལམ་ནས་གཏན་ལ་ཕབ་ཡག་གི་རྣམ་གཞག་དེ་རེད། དེ་ལ་ཡང་ཚད་མ་རིག་པ་ཟེར་ལབ་དགོས་པ་རེད། བྱས་ཙང་སྒྲ་རིག་པ་དང་ཚད་མ་རིག་པ་གཉིས་པོ་དེ་སློབ་སྦྱོང་བྱེད་ཡག་གི་ལག་ཆ་རབ་དེ་རེད། ལག་ཆ་དེ་གཉིས་པོ་དེ་འཁྱེར་ནས་ཨ་ནི་བཟོ་རིག་པ་གསོ་བ་རིག་པ་ནང་དོན་རིག་པ་ལ་སོགས་པ་དེ་བཅས་ལ་ཡང་སློབ་སྦྱོང་བྱེད་པའི་སྐབས་ལ། ཨ་ནི་དོན་གནད་དེ་ཤེས་པ་ཅིག་ཡོང་གི་རེད་མ་གཏོགས་ཆ་བཞག་ནས་འགྲོ་གི་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་། སློབ་སྦྱོང་བྱེད་པའི་དུས་ཚོད་དེ། སློབ་གྲྭ་འགྲིམ་པའི་དུས་ཚོད་དེ། རིག་པའི་གནས་མང་པོ་ཞིག་ལ་ཡ། རང་སྟོབས་ཀྱིས་དཔྱད་པ་བྱེད་པའི་གོ་སྐབས་ཡིན་པ་དང་། དེ་ལ་བརྟེན་ནས་ལུས་དང་སེམས་གཉིས་ཆ་ལ་འཚར་ལོངས་བྱུང་ཡག་གོ་སྐབས་ཅིག་ཡིན་པ་དེའི་ཉེར་ལེན་ལ་བརྟེན་ནས་སློབ་ཕྲུག་ཟེར་ཡ་དེ། སྤྱིར་བཏང་ནས་སྐལ་བ་བཟང་པོ་དང་བསོད་བདེ་ཆེན་པོ་རེད་ལ། ལྷག་པར་དུ་རང་གི་མི་ཚེའི་ཆ་ཤས་ནང་ལ། གོ་སྐབས་ཡག་ཤོས་དང་སྐལ་བ་བཟང་ཤོས་དེ་ཆགས་ཡོད་རེད། དེ་འདྲ་ཡིན་ཙང་དེའི་གོ་སྐབས་དེ་ཆུད་ཟོས་སུ་མ་སོང་བ་བྱེད་དགོས་ཀྱི་ཐུགས་གལ་ཆེན་པོ་ཞེ་དྲག་རེད། ང་རང་ཕྱོགས་གཞན་པ་ཅིག་ནས་གཟིགས་པ་ཡིན་ན། གཞིས་ལུས་བོད་མི་རྒྱ་ཆེ་མང་ཚོགས་ཀྱིས་ཁྱེད་རང་ཚོ་དང་ལོ་ན་མཉམ་པའི་ན་གཞོན་དེ་ཚོ་དེ་ལ་སློབ་སྦྱོང་གོ་སྐབས་ག་འདྲ་ཞིག་ཐོབ་ཀྱི་ཡོད་རེད། སློབ་སྦྱོང་གོ་སྐབས་ཐོབ་པ་ཡིན་ན་ཡང་དེ་ནང་ལ་སློབ་སྦྱོང་བྱེད་ཡག་གི་སློབ་ཚན་ག་རེ་ག་རེ་རག་ཐུབ་ཀྱི་ཡོད་རེད། ང་རང་ཚོ་གནས་ཡུལ་རྒྱ་གར་ལྟ་བུ་ལ་ཆ་བཞག་པ་ཡིན་ན། རྒྱ་གར་གྱི་ཁྱེད་རང་ཚོ་ལོ་ན་མཉམ་པའི་ཕྲུ་གུ་ཡོངས་རྫོགས་ཁྱེད་རང་ཚོ་འདྲ་པོ་གཅིག་གི་སློབ་སྦྱོང་གོ་སྐབས་ཐོབ་ཡོད་རེད་པས་ཡོད་མ་རེད་པས་གཟིགས་པ་ཡིན་ན། ཁྱེད་རང་ཚོ་དང་མཉམ་པའི་གོ་སྐབས་ཐོབ་མཁན་ཞེ་དྲག་དཀོན་པོ་རབ་ཅིག་རེད། དེ་ཡིན་ཙང་། ཁྱེད་རང་ཚོས་སློབ་སྦྱོང་བྱེད་ཡག་གོ་སྐབས་དང་སློབ་གྲྭ་འགྲིམ་ཡག་གོ་སྐབས་དེ། འགྲོ་བ་མི་རིགས་གཞན་པ་དང་བསྡུར་བ་ཡིན་ན་ཡང་། རང་གི་མི་རིགས་ལོ་ན་མཉམ་པ་དང་བསྡུར་བ་ཡིན་ན་ཡང་། རྒྱལ་ཁབ་གཞན་པའི་མི་ཚོ་དང་བསྡུར་བ་ཡིན་ན་ཡང་། ག་པར་བལྟས་པ་ཡིན་ནའི། མདུན་ལ་མ་སླེབས་པ་ཡིན་ན་རྗེས་ལུས་མ་ཐེབས་པ་ཅིག་ཆགས་ཡོད་རེད། གོ་སྐབས་དེ་འདྲའི་དཀོན་པོ་ར་ཅིག་རེད། དེ་ཡིན་ཙང་དེ་དཀོན་པའི་འདུ་ཤེས་དེ་བཟུང་ནས་དེ་ཆུད་ཟོས་སུ་མ་གཏོང་བ་བྱེད་དགོས་པ་དེ་གལ་ཆེན་པོ་རེད། ད་སློབ་སྦྱོང་བྱེད་ཟེར་ཡ་དེ་ནང་ཚིག་གཉིས་འདུག་ཨ། བསླབ་ཟེར་ཡ་ཅིག་དང་སྦྱོང་ཟེར་ཡ་ཅིག་བསླབ་ཟེར་ཡ་དེ་ཐོག་མ་མ་གོ་བ་ཅིག་གོ་བར་བྱས་ནས་ཐོས་བྱུང་གི་ཤེས་རབ་ཀྱི་ཐོག་ནས་གཏན་ལ་ཕབ་ཡ་ཅིག་རེད། ཐོས་བྱུང་གི་ཤེས་རབ་ཟེར་ཡ་དེ་ཡང་མིན་ན་རྒན་ལགས་ཀྱིས་བཤད་པ་དང་། ཡང་མིན་ན་དེབ་ནང་ཀློག་པ། ཡང་མིན་ན་གཞན་པ་ཅིག་ས་ནས་གོ་བ། གཞན་ལ་ཐོས་པ་ལ་བརྟེན་ནས་འོ་འདི་འདི་འདྲ་ཅིག་ཡིན་པ་རེད་བསམ་དྲན་པའི་བློ་དེ་ལ་ཐོས་བྱུང་གི་ཤེས་རབ་ཟེར་གྱི་རེད། དེ་འདྲ་བའི་ཐོས་བྱུང་གི་ཤེས་རབ་དེ་རང་གི་ཡོན་ཏན་མ་རེད། མི་གཞན་པ་ཞིག་ནས་གཡར་བཞག་པའི་ཤེས་རབ་ཅིག་རེད། དེ་རང་གི་ཡོན་ཏན་ལ་ཆགས་པ་ལ་ཡ་བསམ་བྱུང་གི་ངེས་པ་རྙེད་པ་ཅིག་དགོས་རེད། ད་ངས་གོང་དུ་ཞུས་པ་ནང་བཞིན་བསམ་བྱུང་གི་ངེས་པ་རྙེད་པ་ཟེར་ཡ་དེ་རིགས་པས་བརྟག་དཔྱད་བྱས་ནས། འདི་དེབ་ཀྱི་ནང་ལ་རེད་ཟེར་ལབ་ཡ་དེ་དངོས་གནས་རེད་ཤག་དེབ་ཀྱི་ནང་ལ་མ་རེད་ཟེར་ལབ་ཡ་དེ་དངོས་གནས་རེད་མི་འདུག་བསམ་པའི་སོ་སོའི་ངེས་པ་རྙེད་པ་ཅིག་རྒན་ལགས་ཀྱིས་རེད་གསུངས་པ་དེ་ཡིན་པ་དེ་སོ་སོའི་རྒྱུ་མཚན་གྱི་ཐོག་ནས་ངེས་པ་དྲངས་ཐུབ་པ་ཅིག་འོ་དེ་སྦྱོང་བརྡར་བྱེད་ཡ་དེ་རེད། བསླབས་པའི་རྗེས་ལ་སྦྱོང་བརྡར་བྱས་ནས་ཨ་ནི་སློབ་པ་དང་སྦྱོང་བ་གཉིས་ཆ་ལོ་འཛོམས་པ་ཞིག་བྱུང་བ་ཡིན་ན་ཨ་ནི་ཤེས་པ་ཟེར་ཡ་དེ་ཆགས་ཀྱི་རེད། ཤེས་པ་ཟེར་ཡ་དེ་ཆགས་པ་ཡིན་ན་དེ་འདྲ་བའི་ཤེས་པའི་བློ་དེ་གཞན་གྱིས་བསྒྱུར་བཅོས་བཏང་ཡ་དང་འཕྲོག་ཡ་ཡོད་མ་རེད། ཆ་བཞག་བཞག་པ་ཡིན་ན་དེ་རིང་རེད་ཟེར་ཡ་དེ་ལ་ཆ་བཞག་པ་ཡིན་ན་སང་ཉིན་མི་གཞན་པ་ཅིག་གིས་མ་རེད་ཟེར་ལབ་པ་ཡིན་ན་བློ་འགྱུར་འགྲོ་ཡ་གི་ཉེན་ཁ་ཡོད་རེད། རང་གིས་ངེས་པ་མ་རྙེད་པ་ཡིན་ཙང་། རང་གིས་ངེས་པ་རྙེད་པའི་དོན་ཅིག་ཡིན་ན་ཤེས་པ་རེད། ཤེས་པའི་དོན་དག་དེ་མི་གཞན་པས་མ་རེད་ཟེར་ལབ་པ་ཡིན་ན་ཡིན་པའི་རྒྱུ་མཚན་བཤད་ཡ་ཡོད་རེད། མ་ཡིན་པ་ལ་ཞིག་ལ་ཡ་རེད་ཟེར་ལབ་པ་ཡིན་ན་མ་ཡིན་པའི་རྒྱུ་མཚན་བཤད་ཡ་ཡོད་རེད། རྒྱུ་མཚན་གྱི་ལམ་ནས་ཐག་བཅད་ཐུབ་ཡ་གི་གནས་སྟངས་ཆགས་ཀྱི་ཡོད་ཙང་ དེ་ལ་ཡ་གཤིན་པ་ཟེར་ཡ་རེད། བྱས་ཙང་བསླབ་ཡག་དང་སྦྱོང་ཡག་གཉིས་པོ་དེ་ཡ་མ་བྲལ་བའི་ཐོག་ནས་མཉམ་དུ་བྱས་ཕྱིན་པ་ཡིན་ན། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་བླང་བར་བྱ་བའི་དོན་དག་ག་རེ་རེད། དོར་བར་བྱ་བའི་དོན་དག་ག་རེ་རེད། བླང་དོར་གྱི་གནས་ལ་མ་རྨོངས་པ་ཆགས་ཀྱི་རེད། བླང་དོར་གྱི་གནས་ལ་མ་རྨོངས་པ་ཆགས་སོང་ན། ཨ་ནི་མི་དེ་མི་མཚན་ལྡན་ཅིག་དང་མི་བཟང་པོ་ཞིག་ཆགས་ཀྱི་རེད། སློབ་སྦྱོང་ཞན་པ་ཞིག་བྱས། བཟང་སྤྱོད་ཟུར་དུ་བསླབ་དགོས་བྱུང་པ་ཡིན་ན། སློབ་སྦྱོང་དེ་ཆ་མ་ཚང་བ་རེད་བྱས། སློབ་སྦྱོང་བྱས་པ་ལ་བརྟེན་ནས་དངོས་པོའི་གནས་ཚུལ་རང་གིས་ཤེས་རྟོགས་བྱུང་། དངོས་པོའི་གནས་ཚུལ་རང་གིས་ཤེས་རྟོགས་བྱུང་བ་ལ་བརྟེན་ནས། ཨ་ནི་བླང་དོར་གྱི་གནས་ལ་མི་རྨོངས་པའི་ཤེས་རབ་སྐྱེས། དེ་འདྲ་བའི་བླང་དོར་གྱི་གནས་ལ་མི་རྨོངས་པའི་ཤེས་རབ་སྐྱེས་པའི་རྗེས་ལ་ཡ། ཨ་ནི་སྤྱོད་པ་བཟང་པོ་བྱེད་དགོས་རེད་ད་ཟེར་ནས་བསླབ་དགོས་ཡ་གལ་ཡོད་མ་རེད། ཁོ་རང་བཞིན་གྱིས་སྤྱོད་པ་བཟང་པོ་བྱ་ཡ་དང་རང་བཞིན་གྱིས་མི་མཚན་ལྡན་བྱ་ཡ་ཅིག་ཏན་ཏན་ཡོང་ཡ་ཅིག་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། ཁྱེད་རང་ཚོ་ལ་ངས་རེ་བ་སྟོན་ཡ་ཟེར་ནས་མི་འདུག་འབོད་སྐུལ་བྱེད་ཡ་ཟེར་ནས་མི་འདུག་དོན་དག་གཅིག་རང་ཡོད་པ་དེ་ག་རེ་རེད་ཟེར་ན། རང་གི་རང་དབང་གི་རྣམ་དཔྱོད་ཀྱི་ཤེས་རབ་དེ་སྒྲུབ་ཐུབ་པ་ཞིག་བྱེད་དགོས་ཡ་དེ། སློབ་སྦྱོང་བྱེད་སྟངས་ཟེར་ནས་མི་འདུག་སློབ་སྦྱོང་བྱེད་པའི་དགོས་པ་ཟེར་ནས་མི་འདུག་དེ་རེད། དེ་མ་གཏོགས་མི་ལ་ཆ་བཞག་ནས་ཕྱིན་པ་ཡིན་ན། ད་ལྟ་ངས་འདི་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་ཡོད་རེད། ངས་བཤད་པ་བཅས་དེ་ཁྱེད་རང་ཚོ་ཆ་བཞག་ནས་ཕྱིན་པ་ཡིན་ན། ཨ་ནི་དེ་ངས་བཤད་པ་དེ་ཁྱེད་རང་ཚོ་དང་དུ་མ་ལེན་པ་དེ་གཅིག་པ་རེད། མ་ཉན་པ་དེ་གཅིག་པ་རེད། ཆ་བཞག་ནས་ཕྱིན་པ་ཡིན་ན་ཁྱེད་རང་ཚོ་ལ་ཕན་ནུས་འདྲ་ག་གེ་ཡོད་མ་རེད། ངས་ཞུས་པ་བཅས་དེ་ཁོས་འདི་འདྲས་ཅིག་ལབ་སོང་། དེ་དངོས་གནས་རེད་འདུག་གས་རེད་མི་འདུག་གས། དངོས་པོའི་གནས་ཚུལ་དང་མཐུན་པ་ཞིག་རེད་འདུག་གས། རིགས་པའི་རྒྱབ་རྟེན་ཡོད་པ་ཞིག་རེད་འདུག་གས་རེད་མི་འདུག་གས། དེ་ལ་ཡང་ནས་ཡང་བརྟག་དཔྱད་བྱས་པ་ལ་བརྟེན་ནས། འདི་ཁོས་ལབ་པ་དེ་ནོར་ཤག་འགྲིག་མི་འདུག་དགོངས་པ་བྱུང་པ་ཡིན་ན། དེ་དུས་ཡང་ཤེས་ཡོན་ཅིག་རྙེད་པ་རེད། འདི་ཁོས་ལབ་པ་དེ་རེད་ཤག་དེ་རྒྱུ་མཚན་ལྡན་པ་རེད་ཤག་འདི་ལ་རྒྱུ་མཚན་འདི་འདྲ་འདུག་བསམ་རང་ངོས་ནས་ཐག་གཅོད་བྱེད་ཐུབ་པ་ཡིན་ན་གཞི་ནས་ཕན་ཐོགས་བྱུང་བ་རེད། དེ་འདྲ་ཡིན་དུས་སྐབས་ལ་ཡ། བསམ་བློ་ག་འདྲས་ཅིག་ཡིན་པ་ཡིན་ནའི་གནས་སྟངས་ག་འདྲས་ཅིག་དང་འཕྲད་པ་ཡིན་ནའི། བརྟག་དཔྱད་བྱེད་པའི་ནུས་པ་དང་རིགས་པ་ལ་ཡ་བེད་སྤྱོད་བཏང་ནས་འགྲོ་ཡག་གི། དབྱིན་ཇིའི་སྐད་ལ་བྱས་པ་ཡིན་ན་རེ་ཤི་ནལ་བྱེད་ཡག་གི་ནུས་པ་དེ་ཆུང་དུས་སྐབས་ནས་སྦྱང་དགོས་ཡག་དང་ཆུང་དུས་སྐབས་ནས་དེའི་གཤིས་ཀ་དེ་བཟོ་དགོས་ཡག་དེ་གལ་ཆེན་པོ་རེད། གནས་ཚུལ་ག་འདྲ་ཅིག་མཐོང་པ་ཡིན་ནའི་ཐེ་ཚོམ་བྱེད་ཡག་དེ་གོམ་པ་དང་པོ་དེ་རེད། མིག་གིས་མཐོང་ཡག་གི་དངོས་པོ་ཅིག་ཡིན་པ་ཡིན་ནའི། འདི་ངའི་མིག་གི་མདུན་ལ་ཡ། མདོག་སེར་པོ་ཅིག་འདུག་མདོག་སྔོ་པོ་ཅིག་འདུག་མདོག་དཀར་པོ་ཅིག་འདུག་དེ་དངོས་གནས་དྲང་གནས་དོན་དག་ལ་ད་ག་རང་ཡིན་འགྲོ། ངའི་མིག་དེ་འཁྲུལ་ཡོད་རེད་ཡོད་མ་རེད། དེ་བརྟག་དཔྱད་བྱེད་ཡག་གི་འདུན་པ་ཡོད་པ་ཅིག་བསམ་ཚུལ་ཡོད་པ་ཅིག་མིག་གིས་ཐོས་ཡག་རྣ་བས་ཐོས་ཡག་མིག་གིས་མཐོང་ཡག་དང་རྣ་བས་ཐོས་ཡག་མིན་པ་ཅིག་ཡིན་པ་ཡིན་ནའི། ཡིད་ཀྱི་བློས་དཔྱད་པ་བྱེད་དགོས་པ་ཅིག་ཡིན་པ་ཡིན་ནའི། རྒན་ལགས་ཀྱིས་རེད་གསུངས་པ་དེ་རེད་འདུག་གས། རྒན་ལགས་ཀྱིས་མ་རེད་གསུངས་པ་དེ་མ་རེད་འདུག་གས། རྒན་ལགས་ཀྱིས་ཡག་པོ་རེད་ཟེར་ཡ་དེ་ཡག་པོ་རེད་འདུག་གས། དེ་ཐེ་ཚོམ་གྱི་ལམ་ནས། ཤེས་འདོད་ཀྱི་ལམ་ནས། རང་གིས་བརྟག་དཔྱད་བྱེད་ཐུབ་ཡག་གི་ནུས་པ་ཅིག་བྱུང་པ་ཡིན་ན། རྒྱུགས་སྤྲོད་ནང་ལ། སློབ་དེབ་བློ་འཛིན་མ་བྱས་པའི་དབང་གིས་རྒྱུགས་མ་འཕྲོད་པ་ཡིན་པ་ཡིན་ན་ཡང་། རང་གི་རྣམ་དཔྱོད་ཀྱི་ཤེས་རབ་དེ་མི་དམན་པ་ཅིག་བྱུང་ཡོད་ན། སློབ་སྦྱོང་ཐོན་ཡོད་རེད། དེ་འདྲའི་གནས་སྟངས་མང་པོ་ཡོད་རེད། ང་རང་ཚོའི་མི་རབས་ཀྱི་ནང་ལ་མཐོང་མྱོང་ཡག་གི་མཁས་པ་དེ་འདྲ་ལ་ཆ་མཚོན་པ་ཡིན་ནའི། རྒྱ་གར་གྱི་ནང་ལ་མ་ཧཱ་པཎྜི་ཏ་རཱ་ཧུལ་སང་ཀྲི་ཏཱ་ཡན་ཟེར་བྱུང་བ་རེད། མ་ཧཱ་པཎྜི་ཏ་རཱ་ཧུལ་སང་ཀྲི་ཏཱ་ཡན་ཟེར་ཡ་དེ། གོ་རག་པུར་གྱི་འཁྲིས་དེ་བ་ཡུ་པི་གི་གྲོང་གསེབ་ཅིག་གི་ནང་འཁྲུངས་པ་རེད། ཁོང་དེ་དུས་འཛིན་གྲྭ་12པའི་རྒྱུགས་མ་འཕྲོད་པ་རེད། དེ་དུས་འཛིན་གྲྭ་12པ་ཟེར་ལབ་དགོས་པ་མ་རེད། འཛིན་གྲྭ་10པའི་རྗེས་ལ་ཡ། འཛིན་གྲྭ་གཉིས་པོ་དེ་ལ་ཨིན་ཊར་མི་ཌི་ཡེཊ། བར་མའི་སློབ་ཆུང་ཟེར་ལབ་ཀྱི་རེད། འོ་དེ་རྒྱུགས་འཕྲོད་པ་ཡིན་ན། ཁོ་རང་ལ་ཡ་ས་གནས་དེ་ལ་ ན་ཡབ་ཏ་སིལ་དར་ཟེར་ཡག་གི་ལས་ཀ་ཅིག་རག་གི་ཡོད་རེད། རྒྱུགས་འཕྲོད་ན་ཡབ་ཏ་སིལ་དར་གྱི་ལས་ཀ་དེ་རག་ཡོད་པ་ཡིན་ན། ཁོང་གཅིག་བྱས་ན་ཁོ་ཚེ་ལ་མ་ཧཱ་པཎྜི་ཏ་མ་ཆགས་ཡག་གི་ཉེན་ཁ་ཡོད་པ་རེད། རྒྱུགས་མ་འཕྲོད་པ་བྱས། ཚུར་ནང་སླེབས་དུས་སྐབས་ལ་པ་ཕའི་ཚོགས་ཐང་ཞེ་པོ་ཅིག་བཏང་། ངས་ཌི་སི་ལ་འགོ་འདྲེན་ཞུས་ནས་ཁྱེད་རང་རྒྱུགས་འཕྲོད་པ་ཡིན་ན། ན་ཡབ་ཏ་སིལ་དར་གྱི་ལས་ཀ་རག་ཆོག་ཆོག་ཆགས་བསྡད་ཡོད་པས་ད་ཁྱེད་རང་དཔེ་ཞབས་འདྲེན་ཞུས་ཤག་ཟེར་ནས་བཀའ་བཀྱོན་ཞེ་དྲག་གནང་ནས་དེ་ནང་ནས་བུད་ཕྱིན་པ་རེད། ནང་ནས་བུད་ཕྱིན་ནས་ཤྲི་ལང་ཀ་ལ་ཕྱིན། བོད་ལ་ཕྱིན། རྒྱ་ནག་ལ་ཕྱིན། ཨུ་རུ་སུ་ལ་ཕྱིན། སོག་ཡུལ་ལ་ཕྱིན། འདུག་སེ་བྱས་ནས་ཁོ་རང་གི་སྦྱོང་བརྡར་བྱས་པའི་སྐད་ཡིག་30་སོ་གྲངས་ཅིག་ཕྱིན་གྱི་ཡོད་གསུང་གི་ཡོད་རེད། སྐད་ཡིག་17་ཡིན་ན་18་ཡིན་ན་ཅིག་ནང་དེབ་བྲིས་ཡོད་རེད། མ་ཧཱ་པཎྜི་ཏ་རཱ་ཧུལ་སང་གི་ཏ་ཡན་ཟེར་ནས་བོད་ལ་ཐེངས་གསུམ་ཕེབས་ནས་རྒྱ་གར་གྱི་བོར་བརླག་ཕྱིན་ཟིན་པའི་ལེགས་བྱས་ཀྱི་དཔེ་ཆ་མང་པོ་བོད་ནས་ཚུར་གདན་འདྲེན་ཞུས་ཡོང་མཁན་དེ། དགེ་འདུན་ཆོས་འཕེལ་ལགས་རྒྱ་གར་ལ་ཁྲིད་ཡོང་མཁན་ཁོང་རེད། ཨོ་དེ་འདྲའི་མཁས་པ་ཆེན་པོ་ཆགས་པ་རེད། བྱས་ཙང་ངས་ག་རེ་ཞུ་གི་ཡོད་ཟེར་ན། གནས་ཚུལ་མང་པོ་ཅིག་བརྟག་དཔྱད་མ་བྱས་པ་བྱས་ནས་བློ་ལ་ཟིན་བྱས། གང་བློ་ལ་ཟིན་པ་དེ་རྒྱུགས་ཤོག་གི་ཐོག་ལ་བྲིས་ནས། བརྒྱ་ཆ་མཐོ་པོ་རག་པ་ཡིན་ན་ཡང་། དེ་ཆ་བཞག་ནས་ཕྱིན་པ་རེད་མ་གཏོགས་ཤི་ནས་ཕྱིན་པ་མ་རེད། མ་འོངས་པ་ལ་ཡ་དེ་མཁས་པ་ཆགས་ཡག་གི་དོན་དག་ལ་ཕན་ཐོགས་གང་ཡང་ཡོད་མ་རེད། རྣམ་དཔྱོད་ཀྱི་ཤེས་རབ་དང་རྟོག་དཔྱོད་བྱེད་ཡག་གི་ནུས་པ་དེ་ཡོད་པ་ཡིན་ན། སྟབས་མ་ལེགས་པ་ཅིག་ལ་རྒྱུགས་སྤྲོད་ལས་པ་ཡིན་ནའི་རྒྱུགས་མ་འཕྲོད་པ་ཡིན་ནའི། ངས་ཞུ་ཡ་དེ་རྒྱུགས་མ་འཕྲོད་ན་ཡག་པོ་ཡོད་རེད་ཟེར་ཞུ་གི་མེད། བྱས་ཙང་ད་རྒྱུགས་འཕྲོད་དགོས་ཡ་དེ། དེ་རིང་སང་ཉིན་ཚང་མས་ཆ་བཞག་ནས་འགྲོ་ཡ་ཅིག་རེད། དེ་དཔྱད་པ་བྱས་པ་ཡིན་ན་རྒྱུགས་འཕྲོད་ནས་ཕན་ཐོགས་དགོས་པ་རྒྱུ་མཚན་ག་རེ་ཡོད་རེད། རྒྱུགས་མ་འཕྲོད་པ་ཡིན་ན་ཉེས་དམིགས་ག་རེ་ཡོད་རེད། དེ་ཞིབ་འཇུག་བྱས་པ་ཡིན་ན། མཐའ་མའི་གྲུབ་དོན་ག་འདྲ་རྙེད་གྲབས་ཡོད། མ་ངེས་པ་རེད། ཡིན་ནའི་འདི་རྒྱུགས་འཕྲོད་དགོས་ཡ་ཡིན་པ་ཅིག་ཆགས། བརྟག་པ་མཐའ་བཟུང་གི་དབང་གིས་རྒྱུགས་མ་འཕྲོད་པ་ཡིན་ན་ཡང་། རྟོག་དཔྱོད་བྱེད་ཡ་གི་བློ་དེ་ཡག་པོ་ཅིག་ཡོད་པ་ཡིན་ན། རྟོགས་པ་དང་ལྡན་པའི་གང་ཟག་ལ་ཡ་ག་དུས་ཡིན་ནའི་དོགས་པ་ཞིག་ཤར་གི་རེད། ཐག་ཆོད་ཡ་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོས་ནམ་རྒྱུན་མཚན་ཉིད་པ་ཚོའི་ཁ་སྐད་ཀྱི་ནང་ལོགས་ལ་རྟོག་ལྡན་ལ་ལྕི་བའི་དོགས་པ་ཟེར། རྟོག་ལྡན་ལ་ལྕི་བའི་དོགས་པ་ཟེར་ཡ་དེ། ས་ཏ་བཏགས་ན་སྟོབས་པ་སྟོབས་ཀྱི་སྐད་ཆ་དེ་མ་རེད་ད། སྟོབས་ཡོད་མཁན་ཟེར་གྱི་ཡོད་མ་རེད། ར་ཏ་བཏགས་ན་རྟོ་ག་སྟོབས། རྟོ་ག་ས་སྟོབས། ད་སྐབས་དོན་ག་པར་སྐད་རྒྱག་གི་ཡོད་ནས། དེ་འདྲ་བའི་རྟོག་ལྡན་ལ་ལྕི་བའི་དོགས་པ་ཟེར། རྟོག་དཔྱོད་བྱེད་མཁན་གྱི་གང་ཟག་ལ་ཨ་ནི་དོགས་པ་ཅིག་རང་བཞིན་གྱིས་ཤར་གྱི་ཡོད་རེད། བྱས་ཙང་གང་དོགས་པ་ཤར་བ་དེ་ལ་བརྟེན་ནས་ཡང་བསྐྱར་དེའི་ཐོག་ལ་གཏིང་ཟབ་པོའི་བསླབ་ཡག་དང་སྦྱོང་ཡག་གི་འདུན་པ་ཞིག་རྙེད་ཀྱི་རེད། འདུན་པ་དེས་དྲངས་པའི་ཨ་ནི་དོགས་པ་དེ། དོན་འགྱུར་གྱི་དོགས་པ། དོན་མི་འགྱུར་གྱི་དོགས་པ། ཆ་མཉམ་པའི་དོགས་པ་རིམ་པས་བྱས་ནས་ཕྱིན་བྱས་མཐའ་མ་དེ་དོན་གྱི་གནས་ལུགས་ཇི་ལྟ་བ་བཞིན་དུ་མཐོང་ཡག་གི་གོ་སྐབས་ཅིག་རག་ཡག་ཡོད་རེད། དེ་འདྲ་ཡིན་དུས་སྐབས་ལ་ཡ་ག་དུས་ཡིན་ནའི་རྟོག་དཔྱོད་ཡོད་པ་ཞིག་བྱེད་དགོས་རེད་མ་གཏོགས་རྟོག་དཔྱོད་མེད་པ་ཞིག་ནི་ཆ་བཞག་ནས་འགྲོ་ཡག་དེ་ཆུང་དུས་སྐབས་ནས་གཤིས་ཀ་ལ་བཞག་རྒྱུ་ཡོད་མ་རེད། ག་ཚོད་མང་མང་གི་དྲི་བ་དྲིས་དགོས་ཡག་འདུག་སེ་རེད། དེའི་དབང་གིས་སྐྱབས་མགོན་རིན་པོ་ཆེ་ག་དུས་ཡིན་ནའི་སློབ་གྲྭ་ཁག་གི་ནང་བསྡུས་གྲྭ་བསླབ་དགོས་རེད། ཚད་མ་བསླབ་དགོས་རེད་གསུང་ཡ་དེ། ཁྱེད་ཚོ་ཚང་མ་ལོ་གཞུང་ཆེན་མོ་ལྟ་མཁན་གྱི་དཔེ་ཆ་བ་བཟོ་ཡག་གི་དམིགས་ཡུལ་བཞག་གནང་གི་ཡོད་མ་རེད་ལ། ནང་པའི་ཆོས་སྤེལ་ཡག་གི་དམིགས་ཡུལ་བཞག་གནང་གི་ཡོད་མ་རེད། ཆོས་ལ་སློབ་སྦྱོང་བྱས་མ་བྱས། ཆོས་ལ་དད་པ་བྱས་མ་བྱས་ཟེར་ཡ་ཚང་མ་རང་དབང་རེད། ཡིན་ན་ཡང་། ཚད་མ་དང་ལོ་ཇིག་བསླབ་པ་ཡིན་ན། ཁྱེད་རང་ཚོ་རྨོངས་དད་མི་བྱེད་ཡག་ཅིག་གི་རྨོངས་དད་མི་བྱེད་མཁན་ཅིག་མི་ཅིག་ཆགས་ཡག་གི་རེ་བ་དེ་ཨ་ནི་གཞི་ནས་རྙེད་པ་རེད། རྨོངས་དད་ཟེར་ཡག་དེ་ཆོས་ཕྱོགས་ཀྱི་ཐོག་ནས་མང་པོ་སྤེལ་ཡོད་རེད་ལ། ཆོས་ལས་གཞན་པའི་སློབ་ཚན་ཚོས་རྨོངས་དད་མང་པོ་སྤེལ་གྱི་རེད། ཚན་རིག་གིས་རྨོངས་དད་མང་པོ་སྤེལ་ཡོད་རེད། བྱས་ཙང་རྨོངས་དད་ཟེར་ཡག་དེ། ཡིན་གཅིག་མིན་གཅིག་ཆོས་དང་འབྲེལ་བའི་སྐད་ཆ་གང་ཡང་ཡོད་མ་རེད། རྒྱུ་མཚན་མེད་པ་བྱས་ནས་གནས་ཚུལ་གཅིག་ལ་ཡ་ཡིན་མིན་བསམ་པའི་ཐག་གཅོད་བྱས་ནས་བློ་དེ་གང་ག་ལོག་རྨོངས་དད་ཆགས་ཀྱི་ཡོད་རེད། སློབ་ཕྲུག་གཅིག་ལ་ཡ། ཁྱེད་རང་ག་རེ་བྱས་ནས་སློབ་སྦྱོང་བྱེད་ཀྱི་ཡོད་ཟེར་ལབ་ཡིན་ན། དེ་ལན་དེ་ཚད་ལྡན་པ་ཅིག་རྒྱབ་ཐུབ་མཁན་དཀོན་པོ་ཡིན་གྱི་རེད་བསམ་གྱི་འདུག་མང་ཆེ་བ་ཅིག་གིས་པཱ་ལགས་ཀྱིས་སློབ་གྲྭ་རྒྱུགས་ཟེར་གྱི་འདུག་ཨ་མ་ལགས་ཀྱིས་སློབ་གྲྭ་རྒྱུགས་ཟེར་གྱི་འདུག་ཟེར་ཡག་གི་བཟོ་འདྲ། མི་གཞན་པ་ཅིག་བསྐུལ་ནས་བཏང་བཞག་མ་གཏོགས། རང་གི་ངོས་ནས་དགོས་པ་དང་རྒྱུ་མཚན་མཐོང་ནས་སློབ་གྲྭ་ཡོང་དགོས་པའི་བཟོ་འདྲ་ཅིག་དཀོན་པོ་ཡོད་རེད། ལྷག་པར་དུ་སློབ་གྲྭ་ནང་སླེབས་པའི་རྗེས་ལ་ཡ། ཨང་རྩིས་ག་རེ་བྱས་ནས་བསླབ་ཀྱི་ཡོད་རེད། སྐད་ཡིག་ག་རེ་བྱས་ནས་བསླབ་ཀྱི་ཡོད་རེད། དེ་བསླབ་པའི་མ་འོངས་པའི་དམིགས་ཡུལ་ག་རེ་རེད་ལབ་ཡིན་ན། དེ་རིང་སང་ཉིན་མང་ཆེ་བ་ཅིག་གི་བསམ་བློའི་ནང་ལ་རྨོངས་དད་ཅིག་ཡོད་རེད། དེ་རྨོངས་དད་དེ་ག་རེ་རེད་ཟེར་ན། འཚོ་ཐབས། མི་ཚེ་འཚོ་བ་ཡག་པོ་སྐྱེལ་ཐུབ་ཡག་དང་། ཕོགས་ཆེན་པོ་ཡོད་པའི་གཡོག་པོ་རྒྱུག་ས་ཅིག་རག་ཡག་གི་བསམ་ཚུལ་དེ། རྒྱ་གར་ལྟ་བུ་ཡིན་པ་ཡིན་ན་ལོ་200་ཙམ་ཅིག་རྒྱལ་ཁབ་གཞན་གྱི་དབང་སྒྱུར་འོག་ལ་བསྡད་པ་ཡིན་ཙང་། ད་ལྟ་རྒྱ་གར་གྱི་བསམ་བློའི་བག་ཆགས་ཀྱི་ནང་ལ་སློབ་སྦྱོང་བྱས་པའི་རྗེས་ལ་ཡང་ལས་ཀ་རག་དགོས་རེད་བསམ་པ་ཅིག་ལས་ཀ་དེ་ཕོགས་ཆེན་པོ་ཡོད་པ་ཅིག་རག་དགོས་རེད་བསམ་པ། ད་ཤེས་བྱ་ཡོན་ཏན་དེ་རང་གི་མ་རིག་པའི་རྨོངས་མུན་སེལ་ཡག་གི་ཆེད་དུ་མ་དམིགས་པ་བྱས་ནས་སོ་སོའི་འཚོ་བ་སྐྱེལ་ཡག་གི། ད་འཚོ་བ་སྐྱེལ་ཡག་ཙམ་བྱས་པ་ཡིན་ན་ཞིང་ཁ་རྨོས་ནས་བསྡད་མཁན་གྱི་ཡིག་རྨོངས་གཅིག་གིས་ཚོང་ཡག་པོ་བརྒྱབ་པ་ཡིན་ན་འཚོ་བ་ཡག་པོ་ཆགས་སྲིད་ཀྱི་རེད་པ། དེ་དང་དེ་མཚུངས་པའི་ནང་ཚོང་རྒྱབ་མཁན་དང་། སྐུ་འདྲ་བཙོང་མཁན་དེ་ཚོ་ཡང་པེ་ཤ་མང་པོ་རག་གི་ཡོད་རེད། དཔལ་འབྱོར་བཟོ་ཐུབ་ཀྱི་ཡོད་རེད། ཁྲལ་རྐུ་མ་བརྒྱབ་བསྡད་མཁན་དེ་ཚོ་གིས་དཔལ་འབྱོར་བཟོ་ཐུབ་ཀྱི་ཡོད་རེད། བྱས་ཙང་དེ་འདྲ་བའི་དམིགས་ཡུལ་བཟུང་སྟངས་དེ་ནས་ག་རེ་ཆགས་པ་རེད་ཟེར་ན་དེ་རྨོངས་དད་དེ་རེད། རང་གི་ཕ་མ་དང་གྲོགས་པོ་དང་རྒན་རབས་ཚོ་ཚང་མ་ལོ་སློབ་སྦྱོང་བྱས་ནས་རྗེས་མ་མི་ཚེའི་མདུན་ལམ། འཚོ་བའི་མདུན་ལམ་ཡག་པོ་ཅིག་ཆགས་ཀྱི་རེད་ད་ཟེར་དེ་འགྲོས་དེ་ནས་ཨ་ནི་རང་གིས་སློབ་སྦྱོང་བྱེད་དགོས་ཡག་གི་དགོས་པ་རྒྱུ་མཚན་མ་མཐོང་པ་ཡིན་ན། སློབ་སྦྱོང་དེ་ཚད་ལྡན་པ་ཅིག་ཡོང་ཡག་ཁག་པོ་རེད། བྱས་ཙང་སྔོན་གྱི་མཁས་པ་ཚོས་བསྟན་བཅོས་ག་འདྲ་ཞིག་བརྩམས་པ་ཡིན་ནའི། བསྟན་བཅོས་བརྩམས་པའི་ཐོག་མ་ལ་ཡ། དགོས་པ་ལ་སོགས་པའི་ཆོས་བཞི་ཟེར་ཡ་དེ་བཤད་ཡ་དེ། ཐོག་མར་དགོས་པ་བརྗོད་དགོས་ཡ་དེ། མཐའ་མའི་དམིགས་ཡུལ་དང་དགོས་པ་ག་འདྲ་ཅིག་ཡིན་པ་དེ། རིགས་པའི་ལམ་ནས་གསལ་པོ་ཅིག་མ་ཤེས་པ་ཡིན་ན། བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའི། ཕུགས་རེ་མེད་པ་ཅིག་དང་། ལམ་ཕྱོགས་ནོར་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་སོང་ཡིན་ཙང་རང་ངོས་ཟིན་དགོས་ཡ། རང་གི་མི་ཚེའི་དམིགས་ཡུལ་ངོས་ཟིན་དགོས་ཡ། དམིགས་ཡུལ་དེ་འགྲུབ་ཡག་གི་ཐབས་ལམ་ངོས་ཟིན་དགོས་ཡ། དེ་རྗེས་དེ་སློབ་སྦྱོང་བྱེད་མཁན་སུ་འདྲ་ཅིག་ཡིན་པ་ཡིན་ནའི་སྔོན་འགྲོའི་འཛིན་གྲྭ་ནས་བཟུང་བ་ཅིག་གང་ག་དེ་ཐོག་ལ་བསམ་བློ་བཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ནམ་རྒྱུན་ཆ་ཅན་ང་ཚོ་རྒྱ་གར་ལ་འབྱོར་ནས་ཕྱིན་ད་ལྟ་བར་དུ་འདས་པའི་ལོ་50་ང་གྲངས་ཅིག་རིང་ལ་ང་རང་ཚོ་ཚང་མ་ལོ་ཁ་ལ་ཡ་སྐད་ཆ་ཅིག་རྒྱུན་འཇགས་ལ་ཡོད་རེད། ང་ཚོ་སློབ་ཕྲུག་བཅས་དེ་མ་འོངས་བོད་ཀྱི་སོན་རྩ་ཡིན་ད་ཟེར་གྱི། ད་མ་འོངས་བོད་ཀྱི་སོན་རྩ་དེ་བྱས་དང་མི་བྱས་དེ། ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་བྱེད་དགོས་རེད་ཟེར་ནས་སློབ་གྲྭའི་འཛིན་སྐྱོང་དང་དགེ་རྒན་གྱིས་ཁྲེལ་དགོས་ཡ་གལ་ཡོད་མ་རེད། བྱས་དང་མི་བྱས་དེ་ཁྱེད་རང་ཚོས་བསམ་བློ་བཏང་ཐག་བཅད་ཡ་རེད་ལ་ཁྱེད་རང་ཚོའི་འདོད་པ་རང་རེད། ད་ད་ལྟའི་གནས་སྐབས་ལ་ང་ཚོ་སློབ་གྲྭ་ཁག་གི་ནང་བོད་རིགས་ཙམ་མ་ཡིན་པའི་རང་དབང་ཅན་གྱི་ལུང་པ་ཁག་ནས་ཡོང་བསྡད་པ་རྒྱ་གར་ཧི་མ་ལའི་རི་རྒྱུད་རྒྱ་གར་གྱི་མི་རིགས་དེ་འདྲའི་མང་པོ་ཡོད་རེད། དེ་ཚོ་ཡང་རྗེས་སུ་ཡི་རང་གི་གནས་ཅིག་རེད། ཁྱེད་རང་ཚོ་མ་འོངས་བོད་ཀྱི་སོན་རྩ་སོང་བ་ཡིན་ཙང་། ཁྱེད་ཚོའི་ལས་འགན་དེ་ལ་ཡ་བོད་ཀྱི་ཆོས་དང་རིག་གཞུང་ལེགས་བྱང་དང་བཅས་པ་སྲུང་སྐྱོབ་རྒྱུན་འཛིན་བྱེད་ཡ། བོད་སྐད་ཡིག་རྒྱུན་འཛིན་བྱེད་ཡ་དེ་ཁྱེད་ཚོའི་ལས་འགན་རེད་ད། སྔ་མ་དེ་པ་ཡིན་ན་ང་ཚོ་རྟག་པར་དེ་བཤད་བསྡད་ཡ་ཅིག་རེད། ད་ད་ལྟ་ང་ཚོ་འདུག་ཞིབ་འཇུག་བྱས་བལྟས་པའི་སྐབས་ལ། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལེགས་བྱང་དང་བཅས་ཏེ་བོད་པས་གཡུག་བཞག་པ་ཡིན་ན་ཡང་། འཇིག་རྟེན་ཁྱོན་འདི་ནང་ལ་ཉམས་ཡག་གི་ཉེན་ཁ་ཕལ་ཆེར་མེད་པའི་བཟོ་འདྲ་ཅིག་རེད། གདན་ས་ཁག་ལ་བལྟས་པ་ཡིན་ན། ད་གདན་ས་ཁག་དེ་བོད་ཀྱི་རིག་གཞུང་གི་ཆོས་དང་རིག་གཞུང་ལེགས་བྱང་གི་ལྟེ་གནས་གཙོ་ཆེ་ཤོས་རབ་ཅིག་རེད། གདན་ས་ཁག་གི་ནང་ལ་བལྟས་པ་ཡིན་ན། བོད་རིགས་ཀྱི་སློབ་གཉེར་བ་དང་བོད་རིགས་མ་ཡིན་པའི་སློབ་གཉེར་བ་གཉིས་པོ་དེ་ བརྒྱ་ཆ་བརྩིས་པ་ཡིན་ན་བོད་རིགས་མ་ཡིན་པའི་སློབ་གཉེར་བ་མང་ཆགས་བསྡད་ཡོད་རེད། མ་འོངས་པའི་ལོ་50 60ནང་ཕལ་ཆེར་གདན་ས་ཁག་གི་ནང་ལ་བོད་རིགས་ཀྱི་ཚབ་ལ་རྒྱལ་ཁབ་གཞན་དག་གི་མི་རིགས་མང་ཆགས་ཡོད་རེད། ཧི་མ་ལ་ཡའི་རི་རྒྱུད་བཤད་མ་དགོས་པ་བྱས། ད་ག་ནང་བཞིན་ནུབ་ཕྱོགས་པའི་མི་རིགས། སོག་པོའི་མི་རིགས། ར་ཤི་ཡ་གི་མི་རིགས། དཔེར་ན་ད་ལྟའི་གདན་ས་གསུམ་ལྟ་བུར་ཆ་བཞག་པ་ཡིན་ན། ར་ཤི་ཡ་དང་སོག་པོའི་དཔེ་ཆ་བ་བསྡོམས་དུས་སྐབས་ལ་སྟོང་ཕྲག་བརྒལ་འགྲོ་གི་འདུག་ད་ད་ག་ནང་བཞིན་རྒྱ་གར་རང་གི་མི་རིགས་ཡ། སྔན་མ་ཡིན་ན་ཧི་མ་ལ་ཡའི་རི་རྒྱུད་གཅིག་པོ་རེད་ཅི་རེད། ད་ད་ལྟ་རྒྱ་སྟེང་གི་མི་དེ་འདྲ་ཡང་གྲྭ་པ་བྱེད་མཁན་དཔེ་ཆ་ལྟ་མཁན། བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། ད་ནུབ་ཕྱོགས་མིའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་སློབ་སྦྱོང་བྱེད་མཁན་མང་པོ་ཡོད་རེད། བྱས་ཙང་ངས་སྔན་མ་ལབ་བསྡད་ཀྱི་ཡོད། མ་འོངས་པ་ལ་ཡ་བོད་པ་ཚོས་བོད་ཀྱི་ཆོས་དང་རིག་གཞུང་མགོ་སེར་ར་གཅིག་གི་རྩ་ནས་ཚུར་བསླབ་གར་འགྲོ་དགོས་ཡ་གི་དུས་ཚོད་ཤར་སྲིད་ཀྱི་རེད་ཟེར། ད་ད་ལྟ་ང་ཚོ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་དེ་དུས་ཚོད་གཅིག་བྱས་ན་ཏན་ཏན་མགྱོགས་པོ་ཤར་ཡ་གི་བཟོ་ལྟ་དོད་པོ་ཡོད་རེད་བསམ་གྱི་འདུག་ད་བཀའ་འགྱུར་བསྟན་འགྱུར་ཡོངས་སུ་རྫོགས་པ་དེ་ནུབ་ཕྱོགས་པའི་སྐད་ལ་བསྒྱུར་ཡག་གི་ལས་གཞི་ལོ་མང་པོ་ཅིག་སྔོན་ནས་འགྲོ་བསྡད་ཀྱི་ཡོད་རེད། ད་ཆ་ལས་གཞི་ཚོ་ཞེ་པོ་མགྱོགས་པོ་འགྲོ་གི་འདུག་ཨང་། ད་འདུག་སེ་བྱས་བལྟས་པ་ཡིན་ན་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ལ་སོགས་པ་དེ་ཚོ་འཇིག་རྟེན་གྱི་ཁྱོན་ལ་གཏན་བརླག་འགྲོ་ཡག་གི་ཉེན་ཁ་དེ། རྒྱལ་བ་སྐུ་ཕྲེང་14པའི་མཛད་འཕྲིན་ལ་བརྟེན་ནས་ད་ཧ་ལམ་དེ་ཉེན་ཁ་དེ་མེད་པའི་བཟོ་འདྲ་ཆགས་བསྡད་པ་རེད། རྒྱ་ནག་སྐམ་ས་ཆེན་པོའི་ནང་ལོགས་ལ་བོད་ཀྱི་ཆོས་དང་རིག་གཞུང་དོ་སྣང་དང་སློབ་སྦྱོང་བྱེད་མཁན་མང་པོ་ཞེ་དྲག་རེད། བྱས་ཙང་འཇིག་རྟེན་ཁྱོན་ཡོངས་ལ་ཅིག་ཁྱབ་ཡོང་དུས་སྐབས་ལ། ད་ང་རང་ཚོ་བོད་པའི་མི་ཡིས་བོད་པའི་ཆོས་དང་རིག་གཞུང་བོད་སྐད་ཡིག་མ་ཤེས་པ་བྱུང་བ་ཡིན་ན། ཁོ་བཟོ་ལྟ་ར་བ་ག་འདྲས་ཞིག་ཡོད་རེད། དེ་ད་གཟུགས་བརྙན་དེ་ག་འདྲས་ཆགས་ཀྱི་རེད། དེ་སོ་སོས་བསམ་བཏང་ཡ་རེད། བྱས་ཙང་ཁྱེད་རང་ཚོ་དེ་ཁུར་དུ་བབས་པ་རེད་ད་ཟེར། ང་ཚོས་བཀུར་ཡག་གི་འགན་བཀུར་ཡག་ཟེར་མཁན་བསྡད་ཡོད་མ་རེད། ཡིན་ནའི་དེ་འགན་དེ་ཡོད་རེད་ཡོད་མ་རེད། རང་རང་སོ་སོའི་རིགས་དང་མཐུན་པའི་ལས་ཅིག་བརྩམ་དགོས་ཡོད་ན། ཨ་ནི་དེ་སོ་སོའི་ངོས་ནས་བསམ་བློ་བཏང་དགོས་ཡ་ཅིག་རེད། སྤྱིར་བཏང་བཙན་བྱོལ་བོད་མིའི་གནས་བབ་དེ་ད་ལྟའི་གནས་སྐབས་ལ་གཉན་འཕྲང་ཆེན་པོ་ཅིག་གི་འོག་ནས་འགྲོ་ཡོད་པའི་སྐབས་ཅིག་རེད། དེ་ཡིན་ཙང་བོད་རིགས་སློབ་ཕྲུག་དེ་ཚོ། བཙན་བྱོལ་ལ་ཡོད་པའི་བོད་རིགས་སློབ་ཕྲུག་དེ་ཚོ་བསམ་བློ་བཏང་པ་ཡིན་ན། དམིགས་བསལ་གྱི་འགན་ཅིག་དང་དམིགས་བསལ་གྱི་ལས་སུ་བྱ་བའི་རིམ་པ་ཅིག་ཡོད་བསྡད་པ་ཅིག་རེད། ཡིན་ནའི་དེ་འདི་འདྲའི་ཡོད་རེད་ད་ཟེར་ནས་དགེ་རྒན་དང་ང་ཚོས་ལབ་བསྡད་པས་ཤ་ཤ་ཕན་ཐོགས་ཡོད་མ་རེད། དེ་གཅིག་གནོན་ཤུགས་སྤྲད་ནས་བཅུག་བསྡད་པའི་བཟོ་འདྲ་ཅིག་ཁྱེད་རང་ཚོ་རང་ངོས་ནས་བརྟག་དཔྱད་བྱས་ནས་དེ་མི་འདུག་བསམ་པ་ཡིན་ན་འགྲིག་པ་རེད། མེད་པ་རེད། འདུག་བསམ་པ་ཡིན་ན། ད་ལྟའི་ང་ཚོ་གནས་བབ་ག་འདྲ་ཅིག་འོག་ནས་འགྲོ་གི་ཡོད་རེད། དེ་གནས་ཚུལ་དེ་ཕྱིན་པ་བྱེད་དགོས་ཡ་ཞིག་དང་། ལྷག་པར་དུ་བོད་ཟེར་ཡ་གི་མིང་དེ་དོན་ག་འདྲ་ཞིག་རེད། དོན་དེ་མ་ཉམས་པ་བསྡད་ཡག་ལ་ཡ་ཆ་རྐྱེན་ག་འདྲ་ཅིག་དགོས་ཀྱི་ཡོད་རེད། དེ་ཚོ་ལོ་གཞོན་པ་ཚོས་རང་ཐབས་ཀྱི་ཐོག་ནས་དགོངས་པ་བཞེས་དགོས་ཡ་དེ་ཐུགས་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་དེ་རིང་སང་ཉིན་གནས་ཚུལ་གཞན་པ་གཅིག་འཇིག་རྟེན་ཁྱོན་ཡོངས་ལ་ཡ་ཛ་དྲག་གི་བགྲོ་གླེང་གི་གནས་སྟངས་ཅིག་འགྲོ་གི་ཡོད་རེད། སྲོལ་རྒྱུན་དང་དེང་རབས་ཀྱི་བར་གྱི་འགལ་ཟླ་ཟེར་ནས་མི་འདུག་འཐབ་རྩོད་ཟེར་ནས་མི་འདུག་དེང་རབས་ཀྱི་དབང་གིས་སྲོལ་རྒྱུན་ཉམས་ཆག་འགྲོ་ཡ་ཅིག་དང་། སྲོལ་རྒྱུན་གྱི་དབང་གིས་དེང་རབས་ནང་ལ་རྗེས་ལུས་ཐེབས་ཡ་ཅིག་དེ་འགལ་ཟླའི་བཟོ་འདྲ་ཅིག་མང་ཆེ་བ་ཅིག་གིས་མཐོང་གི་ཡོད་རེད། བྱས་ཙང་དེ་ཚོའི་ཐོག་ལ་ཡང་ན་གཞོན་དེ་ཚོས་ཐུགས་སྣང་གནང་དགོས་ཡ་གི་གནས་སྟངས་ཅིག་ངེས་པར་དུ་ཡོད་རེད་བསམ་གྱི་འདུག་ད་ད་རང་དེ་རིང་འདི་ཚེས་བཅུ་གཟབ་གསོལ་འཁེལ་བ་ཡིན་ཙང་ངས་འདི་ཚོ་བཅར་ཡག་ལ་ཡ་ཆུ་ཚོད་1ཙམ་འགྱངས་སོང་། དེ་ཡིན་ཙང་ཁྱེད་རང་ཚོས་ད་རང་མཛད་སྒོ་དེ་དུས་ཚོད་དེ་ཕྱི་པོ་ཆགས་པ་རེད། ད་ད་ལྟ་ཚོགས་འདུ་གྲོལ་ཡག་གི་གོ་སྐབས་སླེབས་ཀྱི་ཡོད་རེད། བྱས་ཙང་ངས་སྐད་ཆ་མང་པོ་བཤད་ནས་ཁྱེད་ཚོ་དུས་ཚོད་བསྐྱར་དུ་སྐད་གླེང་གི་མེད། གང་ལྟར་ང་ཚོ་ད་རིང་མཇལ་ནས་ལོ་གསར་པ་འདིའི་ནང་ལ་ངས་ཁྱེད་རང་ཚོ་རྩ་ནས་རེ་འདུན་ག་རེ་ཞུ་བ་རེད་ཟེར་ན། ཁྱེད་ཚོ་ཚང་མ་ལོ་རང་རང་གི་རང་དབང་གི་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་རང་གི་མདུན་ལམ་ཐག་བཅད་ཐུབ་པ་ཞིག་དང་། རང་གི་མདུན་ལམ་དང་ཆབས་ཅིག་ཏུ་སྤྱི་ཚོགས། མི་རིགས། འཇིག་རྟེན་ཁྱོན་ཡོངས། འགྲོ་བ་སེམས་ཅན་ཐམས་ཅད་ལ་ཡ་ག་རེ་ང་ཚོས་འཇིག་རྟེན་སྤྱི་ཡོངས་ལ་འཁྲི་བའི་ལས་འགན། Universal Responsibility ག་འདྲ་ཞིག་ཡོད་རེད། དེ་ཐོག་ལ་དགོངས་པ་བཞེས་ཡག་གི་རེ་བ་ཞུ་གི་ཡོད། ཨ་ནི་ལོ་འདི་དོན་དང་ལྡན་པ་ཡོང་བའི་སྨོན་ལམ་ཞུ་གི་ཡིན། ཐུགས་རྗེ་ཆེ།